ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ཡང་གང་གསན་པར་བྱ་བའི་ཆོས་དང་ང་རང་ཚོ་ཁ་སང་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དེ་ནི་གསུང་དྲི་མ་མེད་པ་དམ་ཆོས་དགོངས་པ་གཅིག་པའི་གཞུང་ད་འདི་ལ་ཡང་སློབ་སྦྱོང་གནང་བ་རེད། ད་འདི་སློབ་སྦྱོང་གནང་བ་ཡིན་དུས་དེ་ནི་སྤྱིར་བཏང་གི་གཞུང་འདི་ལ་རྩ་བའི་ད་ཅིག་གཞུང་འདི་ལ་ད་ཚོམས་བདུན་དེ་ཡོད་དུས་ཙ་ནས་དེ་ནི་ཁ་སང་ད་གོང་དུ་ང་རང་ཚོ་ཚོམས་ལྔ་པ། གསང་སྔགས་རིག་འཛིན་སྡོམ་པའི་ཚོམས་ད་འདི་སློབ་སྦྱོང་ཞུས་གྲུབ་པ་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་ད་ཁ་སང་སྔོན་དུ་གསང་སྔགས་རིག་འཛིན་སྡོམ་པའི་ཚོམས་ཀྱི་གླེང་གཞི་གསལ་བྱེད་དེ་མ་ཅིག་ད་ཞུ་ཡ་ཡིན། ཨེ་ནི་དེ་ཡིན་དུས་དེ་ནི་ང་རང་ཚོ་འདི་ད་གཙོ་བོ་ད་མ་ད་ཁྲིད་ལུང་འདྲ་པོ་བྱས་བྱས་མ་ཞུ་ཡ་མ་གཏོགས་ཅིག་ཞིབ་པོ་ཞིབ་པོ་ཞུ་ཡ་གི་ཡོད་མ་རེད། ད་ལོ་རྒྱུས་འདྲ་པོ་ཡིན་དུས་ཨེ་ནི་ད་མཁྱེན་མཁྱེན་པ་རེད་བ། དེ་རེད། ཨེ་ནི་ཡིན་ན་ཡང་ད་ཁྲིད་ལུང་གི་ཚུལ་དུ་མ་ཅིག་ཞུ་བཞག་ཡ་རེད། ཨེ་ནི་ད་རྩ་བའི་ཅིག་འཇིག་རྟེན་མགོན་པོ་རྡོ་རྗེའི་གསུང་ཐམས་ཅད་ད་ཅིག་རྩ་བའི་སྒྲོམ་འདྲ་པོ་ཆིངས་འདྲ་པོ་བཞི་ནང་ལ་གསུངས་ཡོང་གི་འདུག་བ། ཨེ་ནི་ཅིག་ད་བདེ་བར་གཤེགས་པའི་དེ་ནི་མདོ་རྒྱུད་ཚད་མ་ད་དེ་འདྲའི་ཅིག་ལ་གཞི་འཛིན་ཡ་གཅིག་དང་། དེ་ནས་བླ་མ་དམ་པའི་དེ་ནས་མན་ངག་ཚད་མ་དེ་འདྲའི་ཅིག་དང་། ཨ་ནི་ཅིག་རྣལ་འབྱོར་པ་རང་གི་ཉམས་མྱོང་ཚད་མ། ཨ་ནི་དེ་བཞིན་གྱི་ཅིག་ད་ཆོས་རྟེན་ཅིང་འབྲེལ་བའི་ལོ་རྒྱུས་ཚད་མ་བྱས་ནས་ད་དེ་ཡིན་དུས་ད་རྟེན་ཅིང་འབྲེལ་བའི་ལོ་རྒྱུས་ཚད་མ་གསུངས་ཡོང་དུས་ཙ་ནས་ཨ་ནི་དེའི་ནང་ལ་ད་ང་རང་ཚོ་ག་རེ་གསུངས་ཡོད་ནའི་དེ་གསུངས་པ་དེ་དངོས་ཡོད་ཀྱི་ད་ལོ་རྒྱུས་ཀྱི་དཔྱད་གཞི་ལ་གསུངས་ནས་དེ་འདྲ་གསུངས་ཡོང་པ་ཡིན་པ་འདྲ། དེ་ཡིན་དུས་དེ་ནི་ང་རང་ཚོ་འདིའི་ཚོམས་ཀྱི་ལོ་རྒྱུས་གསལ་བྱེད་དེ་ཚོ་ད་ཁོ་རའི་སྒྲོམ་གྱི་ནང་ནས་བཤད་པ་ཡིན་ན་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གཤམ་ལ་མ་ངས་ཞུ་གི་ཡིན། དེ་ནས་རྣམ་པ་ཚོ་ཐམས་ཅད་དེ་གསང་སྔགས་རིག་འཛིན་ཚོམས་ཀྱི་གླེང་གཞི་གསལ་བྱེད་ཟེར་མཁན་དེ་མ་གཟིགས་རོགས་གནང་། གསང་སྔགས་རིག་འཛིན་ཚོམས་ཀྱི་ལོ་རྒྱུས་གསལ་བྱེད། སྟོང་ཉིད་སྙིང་རྗེ་དབྱེར་མེད་ལྷན་ཅིག་སྐྱེས། ཟུང་འཇུག་གཉིས་མེད་ཡེ་ཤེས་བདེ་བ་ཆེ། མཆོག་ཏུ་རྨད་བྱུང་གྲུབ་པའི་བདག་ཉིད་གཙོ། རྡོ་རྗེ་འཆང་ཆེན་འཇིག་རྟེན་མགོན་ལ་འདུད། གསང་སྔགས་གནད་བསྡུས་ཚོམས་ལ་འཇུག་པའི་ཚུལ། ལོ་རྒྱུས་ཅུང་ཞིག་འདིར་ནི་སྤྲོ་བར་བྱ། ད་དེའི་ནང་ནས་ལོ་རྒྱུས་དང་པོ་དེ་ལ་ཀླུའི་བྱང་ཆུབ་ཀྱི་གླེང་གཞི་ནི། ད་སློབ་དཔོན་ཀླུའི་བྱང་ཆུབ་ཀྱི་གླེང་གཞི་དེ་གསུངས་འདུག་སློབ་དཔོན་འཕགས་པ་ཟེར། ད་འདི་འཕགས་པ་འདི་རེད་བ། དེ་ནི་འཕགས་པ་ད་ང་རང་ཚོ་སློབ་དཔོན་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུང་གི་ཡོད་རེད། སློབ་དཔོན་འཕགས་པ་ནགས་གསེབ་ཅིག་ན་བཞུགས་པའི་དུས་སུ། ཤིང་འཐུ་ཞིག་དད་པ་སྐྱེས་ནས་གདམས་ངག་ཞུས་པས་ཟེར། ད་ཤིང་འཐུ་མཁན་དེ་འདྲ་ཅིག་གིས་གདམས་ངག་ཞུས་པས་སློབ་དཔོན་གྱིས་དེ་སྐྱེ་བ་སྔ་མ་གང་ལ་གོམས་གཟིགས་པས། སྐྱེ་བ་མང་པོར་ཤིང་འཐུར་སྐྱེས་པ་མཁྱེན་ནས་ཕུག་ཅིག་ཏུ་བཞག་སྟེ། ཁྱོད་རང་གི་མགོ་ལ་ཤིང་ཆེན་པོ་སྐྱེས་པར་སྒོམས་ཤིག་གསུངས་ནས། དེས་ཀྱང་དེ་ལྟར་བསྒོམས་པས། དུས་གཅིག་གི་ཚེ་སློབ་དཔོན་མཆོག་ནས་ཕྱིར་ཤོག་གསུངས་པས། དེ་ན་རེ་ངའི་མགོ་ལ་ཤིང་སྐྱེས་ནས་མི་ཐར་བ་ཡོད་ཟེར་བ་དང་། ཁྱོད་ཀྱི་ལག་ན་སོག་ལེ་རྣོན་པོ་ཞིག་ཡོད་པར་སོམས་ལ། དེས་ཤིང་དེ་བཅད་པར་སྒོམས་ལ་ཤོག་གསུངས་པ་དང་། དེ་ནས་སྒོར་བྱུང་བ་ལ་སློབ་དཔོན་གྱིས་གདམས་པ་བསྟན་པས་གྲུབ་པ་ཐོབ་སྟེ། སློབ་དཔོན་ཀླུ་ཡི་བྱང་ཆུབ་ཏུ་གྲགས་པ་ལྟ་བུ་ཡིན་ནོ། དེ་གཅིག་ད་གཉིས་པ་སྒ་རྒྱལ་བའི་བླ་མའི་ལོ་རྒྱུས་ནི། སྒ་རྒྱལ་བའི་བླ་མ་དེས་བྱིས་པ་ཆུང་ཆུང་གི་དུས་ན་ར་འཚོ་བའི་ཚེ་ལྷ་མོ་སྐུལ་བྱེད་མས་སྙིང་པོ་བྲིས་པ་ཞིག་རྙེད་པ་དེ་རྒྱུན་དུ་བཟླས་པས། ནངས་པར་སྔ་དྲོའི་དུས་ཀྱི་ཚེ་གདུགས་གཅིག་མགོ་བོ་སྟེང་ན་ཡར་འོངས་པ་དེ་ཇེ་ཆེ་ལ་སོང་ནས་ནང་པས་ཁྱབ་པ་ཙམ་དུ་འགྲོ། དགོང་མོ་སྔགས་བཟླས་པའི་འཕྲོ་བཞག་ནས་ར་ཁྱིམ་དུ་བསྡུས་པའི་དུས་སུ། གདུགས་དེ་ཇེ་ཆུང་ལ་སོང་ནས་མགོ་ལ་ཐིམ་ནས་འགྲོ་བ་ཡིན་པ་ལ། དེ་བཀའ་གདམས་པའི་སློབ་དཔོན་ཞིག་ལ་ཞུས་པས་འདྲེ་ཞིག་ཡིན་ཟེར་ནས་བཟླས་པ་ཡང་འཕྲོ་བཅད་པ་དང་གདུགས་དེ་ཡང་མེད་ནས་སོང་བ་ལ། དེ་ནས་ཕྱིས་གཙང་དུ། གུ་རུབ་ལོ་ཙཱ་བའི་དྲུང་དུ་མཇལ་དུ་ཕྱིན་པའི་ཚེ། ལོ་ཙཱ་བའི་ཉེ་གནས་ལ། ངའི་སྐྱེ་བ་སྔོན་མའི་སློབ་མ་ཞིག་དེ་རིང་ཡོང་བར་འདུག་པས། མ་འགོག་པར་ཐོངས་ཤིག་གསུངས་པ་ན་སྒ་རྒྱལ་བའི་བླ་མ། བྱུང་མ་ཁད་དུ་དྲུང་དུ་བཏང་བ་དང་། གསུང་གཞན་མ་འདྲེས་པར་དབུ་སྔས་ནས་ལྷ་མོ་སྐུལ་བྱེད་མའི་སྐུ་ཞིག་འདུག་པ་དེ་བསྟན་ནས། འདི་ཁྱོད་ཀྱི་སྐྱེ་བ་སྔ་མའི་ཡི་དམ་ཡིན། ཁྱོད་ལོག་པའི་སློབ་དཔོན་གྱིས་བསླུས་པ་ཡིན་གསུངས་པ་དང་། དེའི་ཡུད་ཀྱིས་བརྒྱལ་ནས་ངུས་པ་དང་། དེ་ནས་ལོ་ཙཱ་བས་གྲུབ་ཐོབ་དང་གདམས་ངག་བསྟན་ནས་སྙན་པ་ཆད་པའི་གྲུབ་ཐོབ་ཏུ་གྱུར་པ་ལྟ་བུ་ཡིན་ནོ། དཔལ་བདེ་མཆོག་སྡོམ་པ་འབྱུང་བ་ལས་གསུངས་པའི་ལྷའི་ཕྱག་མཚན་ནི། དེ་ནས་ཡང་དག་བཤད་པར་བྱ། རི་མོ་ལྷ་ཡི་གཟུགས་རྣམས་ནི། སྐུ་ཡི་ཚད་ཀྱི་མཚན་ཉིད་ནི། གསང་བའི་བདག་པོ་ཉོན། ཚངས་པའི་རི་མོ་སོགས་གཟུགས་ཀྱི། ལྔ་ཆ་ཡང་ནི་གདན་ཡིན་ནོ། དུམ་བུ་གསུམ་ཅན་སྐུ་ལུས་ཀྱི། ཆ་སྙོམས་པས་ནི་ཞལ་ཆ་སྟེ། ཞལ་ནི་12ཆ་ཡིན་ནོ། མགྲིན་པར་སོར་ནི་བཞི་པ་སྟེ། མཁས་པས་སྐྲ་ཚོམ་དབུ་དང་ནི། སྙན་གཉིས་པོ་ཡང་དེ་བཞིན་སྦྱར། དཔྲལ་བ་ཞལ་དང་ཤངས་ཀྱི་ཚད། ཆ་གསུམ་ཞལ་གྱི་དཀྱིལ་འཁོར་རོ། སྨིན་མའི་དབུས་དང་ཞལ་གྱི་སྟེང་། སྤྱན་གྱི་ཞེང་ཡང་སོར་གཉིས་སོ། དེ་དག་དཀྱུས་ནི་སོར་བཞི་ཡིན། ཚད་ཉིད་དུ་ནི་ཤེས་པར་བྱ། མགྲིན་པའི་རྩ་བའི་དབུས་ཀྱི་ཚད། དཔུང་པ་གཉིས་ཀྱིའང་ཆ་ཡིན་ནོ། ཐམས་ཅད་དུ་ནི་ཐུགས་ཀ་དང་། ལྟེ་བའི་གནས་ཀྱི་ཚད་གཅིག་གོ། ནུ་མའི་བར་གྱི་ཚད་ཀྱིས་ནི། ནུ་མ་དཔུང་པའི་བར་གྱིའང་ཚད། ལག་ངར་གཉིས་ཀྱི་ཚད་ཀྱིས་ནི། དཔུང་པ་གཉིས་ཀྱིའང་དེ་ཚད་ཉིད། བརླ་དང་བྱིན་པའི་མཚམས་སུ་ནི། སོར་བཞི་པ་དང་ཡང་དག་ལྡན། པུས་མོ་ལྷ་ང་སོར་བཞིའི་ཚད། ཞབས་ཀྱི་བོར་ཀྱང་བོང་མི་འགྲོ། ཞབས་ཀྱི་བོང་ཀྱང་དེ་ཉིད་དོ། ཆ་ནི་12ཚད་ཀྱིས་ནི། ལྷ་ཡི་སྐུ་གཟུགས་འབྲི་བར་བྱ། ལྷག་མ་སོར་ནི་བཞི་པ་སྟེ། གདན་ནི་གཙོ་བོ་བརྒྱད་ཆ་ཡིན། གདན་གྱི་དགུ་ཆ་ཉིད་ཀྱིས་ནི། སོར་མོ་གཉིས་གཉིས་བྱ་བ་སྟེ། ཟླ་བའི་དཀྱིལ་འཁོར་སྙིང་པོ་ནི། ཕྱག་མཚན་སྣ་ཚོགས་ལ་སོགས་བྱ། ཟབ་མོ་རྡོ་རྗེ་ཅན་གྱི་ལྷ། ཆ་ནི་12ཚད་ཡིན་ནོ། དམན་པའི་ཆ་སོགས་ཆ་རྣམས་ནི། ཉེ་བར་མཛེས་ཤིང་ལེགས་པར་བྲི། དེ་ཡང་ཞལ་གྱི་ཚད་མཚུངས་པའི། ཕྱག་གཉིས་ཅུང་ཟད་འབྲི་བར་བྱ། སོར་གཉིས་དོར་བར་བྱས་ནས་ནི། ཞི་བའི་ལྷ་ནི་བྲི་བར་བྱ། དེ་ཡང་ཞལ་ནི་མཐོ་གང་ཚད། བྱས་ཏེ་ཕྱག་ནི་སྟངས་ཚད་བྲི། ཡན་ལག་ཉིང་ལག་ཐམས་ཅད་ལ། སོར་མོ་གཉིས་གཉིས་འདོར་བར་བྱ། ཁྲོ་བོ་ཁྲོ་མོ་དབང་ཕྱུག་མ། བྲན་ཕོ་བྲན་མོ་ཅི་བགྱིད་མ། དྲག་ཅིང་འཇིགས་པའི་གཟུགས་རྣམས་ནི། ཆ་10པར་ནི་རྣམ་པར་བྲི། ཡིད་འོང་བ་ཡི་རང་གཟུགས་ནི། ཆ་དགུ་པར་ནི་མངོན་པར་བྲི། དཀྱིལ་འཁོར་འཁོར་ལོའི་ལྷ་རྣམས་ནི། རིམ་བཞིན་རིམ་བཞིན་སྦྱར་བར་བྱ། དབུས་ཀྱི་རྡོ་རྗེ་རྒྱལ་པོ་ནི། མཚན་ཉིད་གཅིག་ཏུ་རྣམ་པར་བྲི། ཨོ་ཀོ་མགྲིན་པ། ཀོ་ཀོ་མགྲིན་པ་བྱིན་པ་རྣམས། གསུམ་པོ་རིག་ན་སྐྱོན་ཆེན་པོ། སྔགས་པ་བདག་ཉིད་ངེས་པར་ནི། གནས་ལས་ཉམས་ཤིང་བསྐྲད་པར་འགྱུར་རོ། ཤངས་དང་སྙན་དང་ཕྱག་སོར་རྣམས། གསུམ་པོ་མཐོང་ན་སྐྱོན་ཆེན་པོ། དངོས་གྲུབ་ངེས་པར་འཇོམས་པ་དང་། དེ་བཞིན་དཔལ་ཡང་ཉམས་པར་འགྱུར་རོ། བྱིན་པ་ཞལ་དང་མཁུར་ཚོས་ཏེ། གསུམ་པོ་བསྒོམས་པས་སྐྱོན་ཆེན་པོ། སྒྲུབ་པོ་བདག་ཉིད་ངེས་པར་ཡང་། དཔལ་ལས་རིང་ཞིང་བདུད་ཀྱིས་འཇོམས། འགྲམ་པ་བྲང་དང་རྩིབ་ལོགས་ཏེ། གསུམ་པོ་གཞོམ་ན་སྐྱོན་ཆེན་པོ། དོན་ནི་ཉམས་པར་གྱུར་པ་དང་། འདིར་ནི་བགེགས་འབྱུང་ཐེ་ཚོམ་མེད། ནུ་མ་སྙན་དང་དཔྲལ་བ་རྣམས། གསུམ་པོ་ཡོད་ན་སྐྱོན་ཆེན་པོ། སྒྲུབ་པ་པོ་ཉིད་མྱུར་བ་ནི། དགྲ་ཡི་རྩུབ་པས་གདུང་བར་འགྱུར། བརླ་དང་དཀུ་དང་ནམ་ཚོང་ཉིད། གསུམ་པོ་ཉམས་ན་སྐྱོན་ཆེན་པོ། ཆོམ་རྐུན་རྣམས་ཀྱིས་འཇིགས་པ་དང་། འཆི་བར་འགྱུར་བ་ཐེ་ཚོམ་མེད། སྙན་དང་མཆུ་དང་དཔྲལ་བ་དང་། ཤངས་ཉམས་སྤྱན་ནི་ཡོ་གྱུར་ན། སྔགས་པ་བདག་ཉིད་ངེས་པར་ཡང་། སྣ་ཚོགས་བགེགས་རྣམས་འབྱུང་བར་འགྱུར། གྱེན་དུ་གཟིགས་ཤིང་དབུགས་རྒྱུ་ཚུལ། གདན་ལས་གཡོ་ཞིང་བསྐྱོད་ལྟ་བུ། རང་གི་གནས་ལས་རྟག་འཕོ་ཞིང་། དོན་རྣམས་འཇོམས་པ་ཉིད་དུ་འགྱུར། མགྲིན་པ་ནམ་ཚོང་ལ་སོགས་དགུ། སྐྱོན་ནི་གྲངས་མེད་གཅིག་ཏུ་གྲགས། འདིར་ནི་སྤྱན་སོགས་ཡོ་བའམ། ཕྱག་རྒྱ་ཕྱག་མཚན་ནོར་གྱུར་ན། ཕྱག་རྒྱ་ཕྱག་མཚན་ནོར་གྱུར་ན། མྱ་ངན་སྡུག་བསྔལ་གྱིས་རབ་གདུང་། སྣ་ཚོགས་སྐྱོན་སོགས་བརྟག་པར་བྱ། རྒྱབ་ཡོལ་གདུགས་དང་གདན་རྣམས་ཏེ། གསུམ་པོ་ཆུང་ཞིང་དོག་པའི་སྐྱོན། མཛའ་བོས་མི་སྙན་བརྗོད་པ་དང་། དཔལ་རྣམས་འཆི་བར་འགྱུར་བ་ཡིན། སྐྱོན་ནི་འདི་དག་སྐྱོན་ཆེན་པོ། མཁས་པས་ལེགས་པར་བལྟ་བར་བྱ། དུས་བཞིན་བཟོ་རྣམས་ཀུན་ཤེས་ལ། ཆོ་ག་མཐོང་ཞིང་མཉམ་བཞག་པས། མཚན་ཉིད་ཐམས་ཅད་ཡོངས་རྫོགས་ཤིང་། གཟུགས་མཛེས་པ་ནི་བྲི་བར་བྱ། ཞི་ལ་ཞི་བའི་ཚུལ་གྱིས་སྐུ། དྲག་ལ་དྲག་ཅིང་འཇིགས་བྱེད་པ། དཔའ་ལ་དཔའ་ཞིང་ང་རྒྱལ་སྐུ། སྒེག་པ་ལ་ནི་བཞད་པའི་ཞལ། མཚན་ཉིད་འདི་ལྟར་མཚོན་ནས་ནི། སྔགས་པ་རྣམས་ཀྱིས་བྲིས་སྐུ་འབྲི། སྔགས་པས་ལས་ནི་དང་པོ་པས། སྔགས་པ་ལས་ནི་དང་པོ་པས། གཟུགས་བརྙན་ལ་སོགས་བྱ་བ་སྟེ། བྲིས་སྐུ་བྲིས་ནས་མྱུར་བ་ནི། དངོས་གྲུབ་རྒྱ་ཆེན་ཐོབ་པར་འགྱུར། ཞེས་གསུངས་པ་ལྟ་བུའོ། ད་འདི་ཁ་སང་འདི་གསུང་ཡག་འདི། མདོ་རྒྱུད་ལས་གསུངས་ལྷ་རྣམས་གཙོ་བོར་བྱ་གསུང་ཡག་སྐབས་ལ། དེ་ནི་དཔེར་ན་ཁ་ཤས་ཀྱིས་སོ་སོའི་གཟིགས་སྣང་ཡིན་ཟེར་བྱས་ནས་བྲིས་ཡག་དེ་ཚོ་ཨ་ནི་ད་ ད་ཅིག་ཕྱག་གཅིག་པོ་བྲི་ཡག་དང་དབུ་གཅིག་པོ་བྲི་ཡག་དེ་འདྲ་བྱས་ན་ཡོང་གི་མ་རེད། ད་འདིའི་ནང་ལ་ད་དཔེར་ན་ལྷའི་སྐུ་ལྟ་བུ་ཅིག་བྲིས་པ་ཡིན་ན་ཡང་ཨ་ནི་དེ་བྲི་ཡག་གི་ཆ་ཚད་ལ་སོགས་པ་དེ་ཚོ་རྒྱུད་སྡེ་ནས་གསུངས་པ་ནང་བཞིན་བྲིས་པ་ཡིན་ན་ཨ་ནི་དེ་བྲིས་པ་དེ་ལ་ཕན་ཡོན་ཆེན་པོ་ཐོབ་ཀྱི་ཡོད་པ་དང་། ཡང་ན་དེ་ལས་ཅིག་ཆེ་ཆུང་རིང་ཐུང་དེ་གའི་དེ་ཆ་ཚད་མ་སྙོམས་པ་བྲིས་པ་ཡིན་ན་ཨ་ནི་སྒྲུབ་པ་པོ་རང་ཉིད་ལ་ཡང་དེ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ད་ཕུན་སུམ་མ་ཚོགས་པ་དེ་འདྲ་ཡོང་ཡག་གི་རྒྱུ་ཆགས་ཀྱི་ཡོད་རེད་གསུང་གི་ཡོད་རེད། ཞེས་གསུངས་པ་ལྟ་བུའོ་ཟེར་གྱི། རྒྱལ་པོ་ཨིནྡྲ་བོ་དྷིས་འདོད་ཡོན་མ་སྤངས་པའི་ཚུལ་གྱིས། ཨུ་རྒྱན་གྱི་རྒྱལ་པོ་ཨིནྡྲ་བོ་དྷི་དེ་གྲོང་ཁྱེར་ཆེན་པོ་ཤམྦྷ་ལ་ན་བཞུགས་པའི་དུས་སུ། བཅོམ་ལྡན་འདས་ཀྱིས་རྒྱལ་པོ་དེ་འདུལ་བའི་དུས་ལ་བབ་པར་མཁྱེན་ནས། འཁོར་རྣམ་པ་བཞི་དང་བཅས་པ་ཨུ་རྒྱན་དུ་བྱོན་ཏེ། རྒྱལ་པོ་ལ་འདོད་ཡོན་སྤངས་པའི་ཆོས་གསུངས་པས་རྒྱལ་པོའི་ཞལ་ནས། ལུམ་བིའི་ཚལ་ནི་ཉམས་དགའ་བར། བ་ཉིད་སེང་གེར་གྱུར་ཀྱང་བླའི། འདོད་པ་སྤངས་པའི་ཐར་པ་ནི། གོ་ཏམ་ནམ་ཡང་མི་འཚལ་ལོ་ཞེས་སྨྲས་པ་དང་། འོ་ན་འདོད་པ་སྤོང་མི་དགོས་པར་སངས་རྒྱས་པའི་ཐབས་ཡོད་གསུངས་པས། རྒྱལ་པོ་དགའ་ནས་ཞུ་བ་ཕུལ་བའི་ཚེ། སེམས་འགུལ་ཅིག་མཛད་པ་ཙམ་གྱིས་དཔལ་གསང་བ་འདུས་པའི་དཀྱིལ་འཁོར་དུ་གྱུར་ནས་ཞལ་བསྟན་ཏེ། ཐུབ་པ་ཉིད་ནི་རྡོ་རྗེ་འཆང་ཆེན་པོ་ལོངས་སྤྱོད་རྫོགས་པའི་སྐུར་མཛད། ཕོ་བྲང་དེ་ཉིད་དཀྱིལ་འཁོར་གྱི་འཁོར་ལོ་གྲུ་བཞི་སྒོ་བཞི་རྟ་བབས་དང་བཅས་པར་གྱུར་ཅིང་། འཁོར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཀྱིལ་འཁོར་གྱི་ལྷ་ཚོགས་སུ་གྱུར་ཏེ་དབང་བསྐུར། གསང་བ་བླ་ན་མེད་པའི་རྒྱུད་རྣམས་གསུངས་ཏེ་རྒྱལ་པོ་འཁོར་དང་བཅས་པས་ཉམས་སུ་བླངས་པས་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་ལྟ་བུའོ་ཞེས་པ་དང་། ཡང་རྒྱལ་པོ་ཨིནྡྲ་བོ་དྷི་དང་ལ་བ་པ་གཉིས་ཀྱི་ལོ་རྒྱུས་ནི། དེ་ཡང་། སློབ་དཔོན་རྒྱལ་པོ་ལ་བཙུན་མོ་500ཡོད་པ་ལ་སྔ་དྲོ་25ལ་རོལ། དེ་བཞིན་དུ་དགོང་མོ་དང་སྲོད་དང་ཐོ་རངས་རྣམས་25 25ལ་རོལ་པ་ལས། བཙུན་མོ་ཐ་ཆུང་ཞིག་ཡོད་པ་དེས། སློབ་དཔོན་གྱི་ཐུགས་ལ་ཁྲོས་པའི་རྩར་རྟག་ཏུ་འབྱོན་པའི་ཚེ། བཙུན་མོ་དེའི་རྟོག་པ་ལ་རྒྱལ་པོ་འདི་ལ་འདི་ལྟ་བུའི་འདོད་ཆགས་ཡོད་པ་སྙམ་པ་དང་། ཁོང་གིས་དེ་མཁྱེན་ནས་དགོང་མོ་ཞིག་ཤ་ཚོད་ཅིག་གཏད་དེ། འདི་ཆུ་བོ་གངྒཱའི་ཕར་ཁ་ན་སློབ་དཔོན་ལ་བ་པ་བཞུགས་པ་ལ་དྲོངས་ལ་ཤོག་ཟེར་བ་དང་། ཆུ་ལ་ཇི་ལྟར་འགྲོ་བྱས་པས་སློབ་དཔོན་གྱི་ཞལ་ནས། ཨུ་རྒྱན་གྱི་རྒྱལ་པོ་ཨིནྡྲ་བོ་དྷི་འདོད་ཆགས་སྤངས་པའི་བདེན་པ་དང་། བདེན་པའི་བྱིན་རླབས་ཀྱིས་ཆུ་བོ་གངྒཱ་གྱེན་ལ་ལྡོག་པར་གྱུར་ཅིག་ཅེས་གྱིས་ལ་སོང་གསུངས་པ་དང་། བཙུན་མོའི་རྟོག་པ་ལ་འདོད་ཆགས་མ་སྤངས་པ་མངོན་སུམ་ན་ཡོད་པ་ལ། ང་ལ་ང་ཆད་པས་གཅོད་པར་འདུག་སྙམ་ནས་ཤ་ཚོད་དེ་ཁྱེར་ནས་སོང་སྟེ། ཆུ་བོ་ལ་བདེན་པ་བརྗོད་པ་དང་། ཆུ་བོ་སྤྲིན་གྱི་ཕུང་པོ་བརྩེགས་པ་བཞིན་དུ་གྱེན་ལ་ལོག་པ་དང་། ཕ་རི་ལ་ཕྱིན་ནས་སློབ་དཔོན་ལ་བ་པ་ལ་ཤ་ཚོད་དེ་དྲངས་པས་གསོལ་ཏེ། ད་ང་ཆུ་ལ་ཇི་ལྟར་འགྲོ་བྱས་པས་སློབ་དཔོན་ལ་བ་པ། ཕྱི་དྲོ་ཁ་ཟས་སྤངས་པའི་བདེན་པ་དང་བདེན་པའི་བྱིན་རླབས་ཀྱིས། ཆུ་བོ་གངྒཱ་གྱེན་ལ་ལྡོག་པར་གྱུར་ཅིག་གྱིས་ལ་སོང་གསུངས་པས་ཨེ་བདེན་སྙམ་ནས། བདེན་སྟོབས་བརྗོད་པ་དང་ཆུ་བོ་གངྒཱའི་བར་མཚམས་ཕྱེ་ནས། ཚུར་ཐོན་པར་ཡིད་ཆེས་པར་གྱུར་པ་ལྟ་བུའོ། ཡང་དེ་ལྕམ་དྲལ་གྱི་ལོ་རྒྱུས་ནི་ས་ད་རྒྱལ་པོ་ཨིནྡྲ་བོ་དྷི་ལྕམ་དྲལ་གྱི་ལོ་རྒྱུས། ཡང་རྒྱལ་པོ་ཨིནྡྲ་བོ་དྷི་བར་པ་དེ་སྒྲུབ་པ་མཛད་པའི་མཚམས་གཡོག་ལྕམ་སྲིང་མ་ལྷ་ལྕམ་ལེགས་མིན་ཀ་རས་བྱེད་པ་ལ། ཉིན་གཅིག་བཞི་པ་དཀྱིལ་དུ་བྱོན་པའི་དུས་སུ། ལྕམ་སྲིང་མ་ལ་ཆགས་པའི་རྟོག་པ་སྐྱེས་ཏེ་ཕྱག་སྟོང་སྤྲུལ་ནས་གཟིགས་པ་དང་། ཕྱག་སྟོང་སྤྲུལ་ནས་གཟིགས་པ་དང་ལྕམ་མོ་ཡང་མིང་པོ་ལ་ཆགས་ཏེ་ཁ་ཟས་རིགས་མི་གཅིག་པ་སྟོང་སྤྲུལ་ནས་དྲངས་པ་དང་། སློབ་དཔོན་ཛཱ་ལནྡྷ་ར་པ་ནང་པ་ལ་བྱོན་ནས། ཁྱེད་མིང་སྲིང་ཉོན་མོངས་པ་འདོད་ཆགས་ཀྱི་གཡོ་འདི་ལྟ་བུ་བྱེད་དམ་གསུངས་ནས་བཀའ་བཀྱོན་པ་ལྟ་བུའོ། ད་ཁ་སང་འདོད་པའི་བར་དུ་གཅོད་པ་མདོ་སྔགས་གཅིག་ཟེར་དེ་འདྲས་ཅིག་ནང་ལ་འདི་གླེང་གཞི་དེ་ཡོང་གི་བསམ་སོང་། མདོ་ཕལ་པོ་ཆེ་ལས་སྟོང་གསུམ་དར་ཡུག་གི་དཔེ་ནི། ཀྱེ་རྒྱལ་བའི་སྲས་དག་འདི་ལྟ་སྟེ་དཔེར་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་མཉམ་པའི་དར་ཡུག་ཆེན་པོ་ཞིག་ཡོད་པར་གྱུར་ལ། དར་ཡུག་ཆེན་པོ་དེ་ལ་ཡང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་རྫོགས་པར་བྲིས་པར་གྱུར་ཏེ། འདི་ལྟ་སྟེ། ཁོར་ཡུག་ཆེན་པོའི་ཚད་དུ་ནི་ཁོར་ཡུག་ཆེན་པོ་བྲིས། དེ་བཞིན་དུ་ས་ཆེན་པོའི་ཚད་དུ་ནི་ས་ཆེན་པོ། སྟོང་གཉིས་པའི་ཚད་དུ་ནི་སྟོང་གཉིས་པའི་འཇིག་རྟེན་གྱི་ཁམས། སྟོང་གསུམ་པའི་ཚད་དུ་ནི་སྟོང་གསུམ་པའི་འཇིག་རྟེན་གྱི་ཁམས། རྒྱ་མཚོ་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཚད་དང་གླིང་བཞིའི་ཚད་དང་རི་རབ་ཀྱི་ཚད་དང་ས་ལ་སྤྱོད་པའི་ལྷ་ཡི་གཞལ་མེད་ཁང་གི་ཚད་དང་། དེ་བཞིན་དུ་འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་ལྷའི་གཞལ་མེད་ཁང་གི་ཚད་དུ་ནི་གཞལ་མེད་ཁང་བྲིས་ནས། དར་ཡུག་ཆེན་པོ་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་ཚད་དུ་གྱུར་ལ། དར་ཡུག་ཆེན་པོ་དེ་རྡུལ་ཕྲ་རབ་ཀྱི་རྡུལ་གཅིག་ཏུ་བཅུག་པར་གྱུར་ཏོ། ཇི་ལྟར་རྡུལ་ཕྲ་རབ་ཀྱི་རྡུལ་གཅིག་ཏུ་དར་ཡུག་ཆེན་པོ་དེ་བཅུག་པ་བཞིན་དུ། རྡུལ་ཕྲ་རབ་ཀྱི་རྡུལ་མ་ལུས་པ་རྣམས་སུ་དེའི་མཚན་ཉིད་ཀྱིས་དར་ཡུག་ཆེན་པོའི་ནང་དུ་བཅུག་པར་གྱུར་ཏོ། དེ་ནས་མཁས་པ་མཛངས་པ་གསལ་བ་ཡིད་གཞུངས་པ། དེར་ཉེ་བར་ཞུགས་པའི་སྦྱོར་བ་དང་ལྡན་པའི་སྐྱེས་བུ་འགའ་ཞིག་སྐྱེས་ཏེ། དེའི་མིག་ལྷའི་མིག་ཏུ་གྱུར་ཅིང་ཀུན་ཏུ་ཡོངས་སུ་དག་པ་འོད་གསལ་བར་གྱུར་པ་ཞིག་ལ། དེས་ལྷའི་མིག་གིས་རྣམ་པར་བལྟས་ཏེ་འདི་ལྟ་བུར་གྱུར་པའི་དར་ཡུག་ཆེན་པོ་འདི། རྡུལ་ཕྲ་རབ་ཀྱི་རྡུལ་ཆུང་ངུ་འདི་ཉིད་ལ་གནས་ཏེ་སེམས་ཅན་འགའ་ལ་ཡང་ཉེ་བར་མཁོ་བར་མ་གྱུར་ཏོ། དེས་འདི་སྙམ་དུ་སེམས་ཏེ་ཀྱེ་མ། བདག་གི་བརྩོན་པ་ཆེན་པོའི་སྟོབས་དང་མཐུས་རྡུལ་ཕྲ་རབ་ཀྱི་རྡུལ་འདི་ཕྱེ་སྟེ། དར་ཡུག་ཆེན་པོ་འདི་འགྲོ་བ་ཐམས་ཅད་ཀྱི་ཉེ་བར་འཚོ་བར་བྱའོ་སྙམ་པས། དེའི་བརྩོན་པ་ཆེན་པོའི་མཐུ་བསྐྱེད་པའི་རྡོ་རྗེ་ཕྲ་མོས་རྡུལ་ཕྲ་རབ་ཀྱི་རྡུལ་དེ་ཕྱེ་ནས་བསམ་པ་ཇི་ལྟ་བ་བཞིན་དུ་དར་ཡུག་ཆེན་པོ་དེ་འགྲོ་བ་མཐའ་དག་གི་ཉེ་བར་མཁོ་བར་བྱེད་ཅིང་། གཅིག་ལ་ཇི་ལྟ་བ་དེ་བཞིན་དུ་རྡུལ་ཕྲ་རབ་མ་ལུས་པ་ཐམས་ཅད་ལ་དེ་ཁོ་ན་བཞིན་དུ་བྱེད་དོ། ཀྱེ་རྒྱལ་བའི་སྲས། དེ་བཞིན་དུ་དེ་བཞིན་གཤེགས་པའི་ཡེ་ཤེས་ཚད་མེད་པའི་ཡེ་ཤེས། སེམས་ཅན་ཐམས་ཅད་ཉེ་བར་འཚོ་བའི་ཡེ་ཤེས་ཀྱང་། སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་མ་ཚང་བ་མེད་པར་བཞུགས་པས། སེམས་ཅན་གྱི་སེམས་རྒྱུད་དེ་དག་ཀྱང་དེ་བཞིན་གཤེགས་པའི་ཡེ་ཤེས་དང་འདྲ་བར་ཚད་མེད་དོ་ཞེས་གསུངས་པ་ལྟ་བུ་ཡིན་ནོ། སློབ་དཔོན་བྲམ་ཟེ་ཆེན་པོ་ས་ར་ཧ་པ་ལ་མནའ་མས་ཆང་དྲངས་པའི་ཚུལ་ནི། ཡང་དག་པར་རྫོགས་པའི་སངས་རྒྱས་འདས་ནས་ལོ་112་ན། ཡུལ་ཝཱ་ར་ཎ་སིའི་གྲོང་ཁྱེར་གྱི་ནུབ་ཕྱོགས། ག་བུ་ཝན་བྱ་བར་བྲམ་ཟེ་གཙང་མ་ཁྲུས་བྱེད་ཀྱི་རིགས་མཐར་བྱེད་ཅེས་བྱ་བ་ལ་བུ་ལྔ་ཡོད་པའི་ཐ་ཆུང་མདོག་མངར་བ་ཞེས་བྱའོ། དེ་རྣམས་ཀྱི་མ་ཤི་ནས་ཡོ་བྱད་དབུལ་བ་ལ་ཕ་ཡིས་ཚོང་བྱས་ནས་བུ་རྣམས་ཀྱི་ལུས་སྲོག་བསྐྱེད་དོ། བུ་རྣམས་འཚར་ནས་ལས་སད་དེ་ལྔ་ཀ་རབ་ཏུ་བྱུང་བར་འཆམས་ཏེ། དཔལ་ལྡན་འབྲས་སྤུངས་ཅན་དུ་དགེ་སློང་དཔལ་སྦྱིན་གྱི་ཉེ་གནས་མཛད་ནས། རབ་ཏུ་བྱུང་སྟེ་བསྙེན་པར་རྫོགས་ཤིང་དགེ་སློང་དཔལ་སྦྱིན་གྱི་མཆོད་གནས་མཛད་དོ། ཕས་ཀྱང་དགེ་ཚུལ་གྱི་སྡོམ་པ་ནོད་ནས་སྒྲོལ་མ་བསྒྲུབས་པས་གྲུབ་སྟེ། མ་གཅིག་ཏཱ་རེའི་ཞིང་ཁམས་སུ་གཤེགས་སོ། དེའི་ཚེ་རྒྱལ་པོ་ཨུ་པ་ཏ་ཞེས་བྱ་བ་ལ་མཆོད་གནས་མེད་ནས་དགེ་སློང་དཔལ་སྦྱིན་ལ་ཞུས་པས་དགེ་སློང་ལྔ་པོ་གནང་སྟེ། ཤིང་རྟའི་སྟེང་དུ་བཞུགས་སུ་བཅུག་ནས་སྤྱན་དྲངས། རྒྱལ་པོ་འཁོར་དང་བཅས་པས་བསུས་ནས་མཆོད་གནས་མཛད་དོ། དེའི་ཚེ་བྱང་ཆུབ་སེམས་དཔའ་རྟ་མགྲིན་གྱིས་སྙིང་པོ་ཕྱག་རྒྱ་ཆེན་པོ་ཅིག་ཅར་བསྟན་པའི་སྣོད་ལྡན་དུ། དགེ་སློང་ལྔ་པོ་ཐ་ཆུང་མདོག་མངར་བ་ཡིན་པར་གཟིགས་ནས། དགེ་སློང་ལྔ་པོ་རྒྱལ་པོའི་ལྡུམ་ར་ན་ཁྲུས་བྱེད་ཅིང་འཆག་པའི་དྲུང་དུ། མཁའ་འགྲོ་མ་བཞིས་བྲམ་ཟེའི་བུ་མོ་མཛེས་མ་བཞིར་སྤྲུལ་ནས་བཏང་བས། དགེ་སློང་རྣམས་ཆགས་པས་ཡིད་གསོས་ཏེ། རིགས་གང་ཡིན་དྲིས་པས་བྲམ་ཟེ་མོ་ཡིན་ཟེར། རིག་བྱེད་ཀྱི་ཆོས་ཐོན་དང་བྱས་པས་ཤ་ར་ར་བྱུང་ངོ་། གང་ནས་འོང་གང་དུ་འགྲོ་བྱས་པས་གང་ནས་ཀྱང་མ་འོང་། གང་དུ་ཡང་མི་འགྲོ་ཟེར་བ། སྙིང་པོའི་དོན་ལ་འགྲོ་འོང་མེད་པའི་ལྟར་གོ། ད་ཅི་བྱེད་བྱས་པས་ཅི་ཡང་མི་བྱེད་ཟེར། སྙིང་པོའི་དོན་ལ་བྱ་རྩོལ་དང་བྲལ་བའི་ལྟར་གོ། ཁྱེད་ཅག་བདག་ཏུ་བཟུང་བ་ཡོད་དམ་བྱས་པས་མེད་ཟེར། སྙིང་པོའི་དོན་སྟོང་ཞིང་བདག་མེད་པའི་ལྟར་གོ། ཁྱེད་རྣམས་ངེད་ཀྱི་ཆུང་མ་བྱེད་དམ་བྱས་པས་བྱེད་ཟེར། བདག་མེད་དེ་རྒྱུད་ལ་སྦྱོར་བའི་ལྟར་གོ། དེ་ནས་རྒན་རིམ་གྱིས་ཡབ་ཡུམ་མཛད་པས་ཡུལ་མི་རྣམས་ཀྱིས་ཆས་སོ། ཆུང་བ་མདོག་མངར་བས་མ་ཐོབ་སྟེ་སླར་ཡང་རྒྱལ་པོའི་མཆོད་གནས་མཛད་དོ། དེ་ནས་ཡང་ཞག་གསུམ་ཙམ་ན་སྐུ་ཕྱག་ཏུ་བྱོན་པས་མེ་ཏོག་མདངས་སྐྱིད་ཀྱི་ལྡུམ་ར་ན་ཁར་སང་གི་མནའ་མ་བཞིས་ཐོད་པ་བཞིའི་ནང་ན་ཆང་དང་བདུད་རྩི་འདྲེས་པ་བླུགས་ནས་ཤིང་ཨ་འབྲས་ཀྱིས་དཀྲུག་ཅིང་འཐུང་བ་གཟིགས་སོ། མནའ་མས་སྐུ་བོ་ལ་མཛུབ་མོ་གཡབ་པས། སྐལ་བ་དང་ལྡན་པ་ཐུགས་རྗེས་འཛིན་པའི་བརྡར་གོ། དྲུང་དུ་ཕྱིན་པས་ཁོང་ཆང་མི་འཐུང་བ་ཡང་བླུད་དོ། ཚུལ་ཁྲིམས་ལ་མ་ཞེན་བྱ་བའི་བརྡར་གོ། ཆང་འཐུང་ཙ་ན་ཆང་གི་ནང་དུ་གཟུགས་བརྙན་སྣ་ཚོགས་ཤར་བས། སྙིང་པོའི་དོན་ལ་སྣང་བ་སྣ་ཚོགས་སུ་ཤར་ཀྱང་། སྣང་ལ་རང་བཞིན་མེད་པའི་བརྡར་གོ། གཟུགས་བརྙན་ལ་འཕེལ་འགྲིབ་མེད་པས། སྙིང་པོའི་དོན་ལ་རྐྱེན་གྱིས་འཕེལ་ནུབ་དང་འཕེལ་འགྲིབ་མེད་པའི་བརྡར་གོ། ཐོད་པ་བཞི་ནི་ཕྱག་རྒྱ་ཆེན་པོའི་སྣོད་དུ་རུང་བ་ལ། སྦྱངས་པ་དང་ཤེས་རབ་དང་སྐལ་བ་དང་ལས་འཕྲོ་བཞི་པོ་དེ་ལྡན་དགོས་པའི་བརྡར་གོ། ཤིང་ཨ་འབྲས་ནི་ཨ་སྐྱེ་མེད། འབྲས་བུ་དུས་གསུམ་དུ་སྨིན་པའི་བརྡར་གོ། ཆང་དང་བདུད་རྩི་འདྲེས་པ་དེས་སྙིང་པོ་མཐོང་ལ་སྐྱེ་ཤི་མེད་པ་འཁོར་འདས་ཀྱི་བཅུད་བསྡུས་པའི་བརྡར་གོ། ཐོད་པ་བཞིའི་ནང་གི་ཆང་བཞི་ལ་རོ་གཅིག་ལས་མེད་པས། འགྲོ་དྲུག་ལུས་ཐ་དད་ཀྱང་སངས་རྒྱས་ཀྱི་སྙིང་པོར་གཅིག་པའམ་ཆོས་ཐམས་ཅད་དུ་མ་རོ་གཅིག་གི་བརྡར་གོ། ཆང་དེ་ལ་དྲི་མ་མེད་པ་དང་དྭངས་པ་ནི་སྙིང་པོ་མཐོང་ལ་རྟག་ཆད་ཀྱིས་མ་གོས་པའི་བརྡར་གོ། ལུས་ཆང་གིས་ར་རོ་སྟེ་དྲན་མེད་དུ་འདུག་པ་ནི་སྙིང་པོ་མཐོང་ལ་གཉིས་སྣང་གི་དྲན་རྟོག་མེད་པའི་བརྡར་གོ། བཟི་སངས་ནས་བལྟས་པས་ལྡུམ་ར་ན་མེ་ཏོག་མང་པོ་བཀྲ་ལམ་མེ་འདུག་ཀྱང་། དེའི་རྗེས་སུ་མི་འབྲང་བ་ནི་སྙིང་པོ་མཐོང་ལ་གསལ་ལ་མ་ཆགས་པ་སྣང་ལ་མ་ཞེན་པའི་བརྡར་གོ། མཁའ་འགྲོ་མ་བཞིས་གཅིག་གིས་ཆང་དང་བདུད་རྩི་འདྲེས་པ་བླུད་པས། ཆང་བཅུད་དང་ལྡན་པ་བཞིན་དུ་སྙིང་པོའི་དོན་དེ་ཐེག་པ་ཐམས་ཅད་ཀྱི་བཅུད་དང་ལྡན་པ་གོ། གཅིག་གིས་ཞབས་སྤྱི་བོར་བླངས་པས་སྙིང་པོའི་དོན་བླ་མའི་བྱིན་རླབས་ལ་བརྟེན་ནས་རྟོགས་པར་གོ། གཅིག་གིས་གསང་བའི་མཚན་མ་བསྟན་པས་མཚན་མ་དག་ལ་བརྟེན་ནས་ནི་མཚན་མ་མེད་པ་རབ་ཏུ་དགོངས་ཞེས་བྱ་བར་གོ། གཅིག་གིས་བརྡ་བཞིའི་སྒོ་ནས་དབང་བཞི་ངོ་སྤྲད་དོ། དུས་དེ་ཉིད་དུ་རྟ་མགྲིན་གྱི་ཞལ་མཐོང་ནས་རྟོགས་པ་ཐུགས་ལ་ཤར་རོ། ལུས་ཆང་གིས་ར་རོ་བ་སངས་ཀྱང་སེམས་གདམས་ངག་གིས་ར་རོ་བ་མ་སངས་སོ། དེ་ནས་དགེ་སློང་གི་ཆ་ལུགས་ཐམས་ཅད་རྒྱལ་པོའི་ཕག་ཏུ་བོར་ནས། དེ་དག་ནི་དྲན་པ་བློ་ཡི་ཆོས་ཡིན་ཏེ། འཁོར་བའི་ཆོས་ཐམས་ཅད་རྒྱབ་ཏུ་བསྐྱུར་ནས་གཅེར་བུར་རོ་སྙོམས་མཛད་དེ། ས་ར་ཧ་པ་ཞེས་མཚན་དུ་གསོལ་ནས། གང་ཤར་ཐམས་ཅད་སྐྱེ་མེད་ཕྱག་རྒྱ་ཆེན་པོའི་བརྡར་གོ་ཞིང་། རྟོགས་ལྡན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོར་གྱུར་ནས་གདུལ་བྱ་དཔག་ཏུ་མེད་པ་སྨིན་གྲོལ་དུ་མཛད་པ་ལྟ་བུ་ཡིན་ནོ། སློབ་དཔོན་བིར་ཝ་པས་ཕྱག་བཟོ་བའི་ཚུལ་ནི། གྲུབ་པ་བརྙེས་པའི་རྣལ་འབྱོར་པ་བིར་ཝ་པར་གྲགས་པ་དེ་ཉིད། ལྷོ་ཕྱོགས་འདམ་ཀི་ན་པ་ཏ་ཞེས་བྱ་བར་ཆང་བཙོང་མ་ཞིག་གི་ཁྱིམ་དུ་བྱོན་ནས་ཆང་ཉོ་ཞེས་བྱས་པས་རྣལ་འབྱོར་པ་ལ་རིན་མེད་པས་ཆང་མི་བཙོང་ཞེས་ཟེར་རོ། རིན་ཅི་འདོད་པ་བྱིན་གསུངས་པས་མོ་ན་རེ་ནམ་དེར་ཟེར་བ་དང་། སློབ་དཔོན་གྱིས་ཉི་གྲིབ་མཚམས་སུ་རི་མོ་མཛད་ནས་ཕུར་པ་བཏབ་སྟེ། གྲིབ་མ་འདིས་རི་མོ་འདི་མ་འདས་པར་བྱིན་གསུངས་ནས། ཉི་མ་བཟུང་ནས་མོའི་ཆང་རྣམས་གསོལ་ཏེ་ཟད་པ་དང་ཆང་ཡང་མེད། རིན་བླངས་བྱས་པ་དང་སློབ་དཔོན་གྱིས་ད་དུང་ཉི་མ་ཡང་མ་སོང་བདག་ཀྱང་མ་ངོམས་ཞེས་གསུངས་ནས། དེ་དང་འགྲོགས་ཏེ་རིམ་གྱིས་ཆང་བཙོང་མ་18ཀྱི་ཆང་ཐམས་ཅད་ཟད་པར་གསོལ། དེའི་ཚེ་རྒྱལ་པོའི་དབྱུག་གུ་དང་ཆུ་ཚོད་ལ་སོགས་པའི་རྩིས་ཐམས་ཅད་འཁྲུགས། མི་ཐམས་ཅད་གཉིད་མེད་པས་མྱོས་པར་གྱུར་པ་དང་རྩིས་མཁན་བཀུག་ནས་རྩིས་བྱས་པར། གྲོང་ཁྱེར་ན་རྣལ་འབྱོར་པ་ནུས་པ་ཅན་བཞུགས་ནས་ཉི་མ་བཟུང་བར་འདུག་གོ་ཟེར་ནས་བཙལ་བས་སློབ་དཔོན་རྙེད་དེ། ཉི་མ་བཏང་བར་ཞུ་བྱས་པས་བདག་ལ་ཆང་རིན་མེད་གསུངས། དེར་རྒྱལ་པོས་ཆང་རིན་ངས་བྱིན་གྱིས་ཉི་མ་ཐོངས་ཤིག་ཅེས་བྱས་ནས། རིན་པོ་ཆེ་ལ་སོགས་པ་ཆང་རིན་དུ་བྱིན་པ་དང་སློབ་དཔོན་གྱི་ཞལ་ནས། མ་ཧེ་དང་ཕྱུགས་ལ་སོགས་པ་ཐམས་ཅད་ཀྱང་རང་གི་གནས་སུ་ཆུག་ལ། མི་རྣམས་ཀྱང་མལ་དུ་སྡོད་ཅིག་ཅེས་གསུངས་ནས། ཉི་གྲིབ་མཚམས་ཀྱི་ཕུར་པ་ཕྱུང་བ་དང་མཚན་ཕྱེད་ཅིག་ཏུ་གྱུར་ཏེ། དེའི་བར་དུ་ཉིན་ཞག་བདུན་དུ་སོང་བར་བཤད་པ་ལྟ་བུ་ཡིན་ནོ། མ་ག་དྷ་བཟང་མོའི་རྟོགས་བརྗོད་ལས་ཁྱིམ་བདག་ཆ་མཁན་གྱིས་སྤྱན་དྲངས་པའི་གླེང་གཞི་ནི། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ན་བཞུགས་པའི་དུས་སུ། མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་ཞེས་བྱ་བ་དད་པ་དང་ལྡན་པ་དེས། ཁྱིམ་བདག་ཆ་མཁན་གྱི་མནའ་མ་ལ་སློང་དུ་འོང་བ་བྱིན་ནས་ཡུལ་དུ་ཕྱིན་པ་ན། ཁྱིམ་བདག་ཆ་མཁན་བཟའ་མི་ན་རེ། བུ་མོ་ཁྱེད་ངའི་བླ་མཆོད་ལ་ཕྱག་གྱིས་ཟེར་ནས་བལྟས་པ་ན། གཅེར་བུ་པ། ཕུག་རོན་སྤུ་བཏོགས་པ་ལྟ་བུ་མང་པོ་གྲལ་བྱས་ནས་འདུག་པ་ན། ཁྱོད་ཀྱི་བླ་མཆོད་འདི་ལྟ་བུ་ཡིན་ནམ་སྨྲས་ནས་ཕྱག་མ་བྱས་པ་དང་། འོ་ན་ཁྱེད་ལ་ཇི་ལྟ་བུ་ཡོད་ཟེར། ངའི་ཡབ་ལ་བླ་མཆོད་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་བྱ་བ་ཡོད་བྱས་པ་དང་། གདན་དྲངས་ན་འབྱོན་ནམ་ཟེར་བ་ལ་དེའི་ཐབས་ཡོད་བྱས་ནས། ཁང་ཐོག་ནས་སྤོས་ཕུལ་ཆུ་སྦྲེངས་མེ་ཏོག་གཏོར་ཞིང་གུས་པ་དང་བཅས་པས་འདི་སྐད་དུ། ཚུལ་ཁྲིམས་རྣམ་དག་ཤེས་རབ་ཤིན་ཏུ་དག། དད་ལྡན་སྙིང་པོ་ཉན་ཐོས་ཆེ་རྣམས་ཀྱི། མགོན་མེད་གྱུར་པ་བདག་ལ་རྗེས་བཟུང་ཞིང་། ངོ་མཚར་ཐུགས་རྗེས་གཤེགས་པར་མཛད་དུ་གསོལ། ཞེས་པ་ལ་སོགས་པའི་གསོལ་བ་བཏབ་པ་དང་། དེ་བཞིན་གཤེགས་པའི་དྲུང་དུ། མེ་ཏོག་གཞལ་ཡས་ཁང་དུ་གྱུར། སྤོས་ཀྱི་སྤྲིན་འཁྲིགས། ཆུ་བཻ་ཌཱུརྱའི་ཕུར་མ་ལྟ་བུ་གྱུར། ཚིགས་སུ་བཅད་པའི་སྒྲ་གྲགས་པ་དང་། ཀུན་དགའ་བོ་གཤེགས་པ་སྤྱན་འདྲེན་པ་གང་ན་མཆིས་ཞུས་པས། འདི་གྲོང་ཁྱེར་བུ་རམ་ཤིང་འཕེལ་ཞེས་བྱ་བ་ན་མ་ག་དྷ་བཟང་མོ་དང་། ཁྱིམ་བདག་ཆ་མཁན་གྱི་སྤྱན་འདྲེན་པ་ཡིན་པས། དེ་དང་ཉན་ཐོས་ཀྱི་བར་ན་དཔག་ཚད་164ཡོད། དཔག་ཚད་རེ་རེ་ཉེ་ལམ་འབྲིང་པོ་རེ་ཡིན་པས་ཀུན་དགའ་བོ་ཁྱོད་ཀྱིས། དགེ་སློང་རྫུ་འཕྲུལ་ཐོབ་པ་རྣམས་ལ་ཚུལ་ཤིང་བྲིམ་གསུངས་ནས་བྲིམས་པས། དེ་ནས་ཕྱི་ཉིན་བྱོན་རན་པ་དང་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ། དགེ་སློང་དག་ཡུལ་དེ་ནི་མུ་སྟེགས་ཀྱི་ཡུལ་ཡིན་པས། སུས་ཇི་ལྟར་ཐོབ་པའི་རྫུ་འཕྲུལ་གྱིས་འགྲོ་བར་བྱའོ་ཞེས་ངས་གནང་ངོ་། ཞེས་གསུངས་པ་དང་དེ་ནས་སྲས་སྒྲ་གཅན་འཛིན་གྱིས་འཁོར་ལོས་སྒྱུར་བའི་རྒྱལ་པོ་བཙུན་མོ་84000 བུ་1000། རིན་པོ་ཆེ་སྣ་ལྔ་དཔུང་གི་ཚོགས་བྱེ་བ་བརྒྱད་འབུམ་དང་བཅས་པ་སྤྲུལ་ནས་སྔོན་ལ་གཤེགས་པ་དང་། ཁྱིམ་བདག་འཁོར་བཅས་ཀྱིས་དེ་མཐོང་ནས་ཁྱོད་ཀྱི་སྟོན་པ་དེ་འདི་ཡིན་ནམ་ཟེར་བ་དང་། འདི་ནི་དེ་བཞིན་གཤེགས་པའི་སྲས་སྒྲ་གཅན་འཛིན་བཟང་པོ་ཞེས་བྱ་བ་ཡབ་ཀྱིས་སྤངས་པའི་འཁོར་ལོས་སྒྱུར་བའི་ཆ་བྱད་ཀྱིས་བྱོན་པ་ཡིན་ནོ་ཞེས་སྨྲས་སོ། དེ་ནས་འཕགས་པ་ཀུན་ཤེས་ཀོའུ་ཌི་ནྱ་ན་འབར་བ་དང་གསལ་བ་དང་གློག་འབྱིན་པ་དང་གཅིག་ཏུ་གྱུར་ཅིང་མང་དུ་སྤྲུལ་པ་དང་། མང་དུ་གྱུར་ཅིང་གཅིག་ཏུ་སྤྲུལ་པ་དང་སྣང་བ་དང་མི་སྣང་བ་དང་། དེ་ལ་སོགས་པའི་རྫུ་འཕྲུལ་དུ་མ་སྟོན་ཅིང་བྱོན་པས། ཁྱོད་ཀྱི་སྟོན་པ་འདི་ཡིན་ནམ་ཟེར་བ་དང་། འདི་ནི་དེ་བཞིན་གཤེགས་པའི་བསྟན་པ་ལ་འབྲས་བུ་ཐོབ་སྔ་བ། ཀུན་ཤེས་ཀོའུ་ཌི་ནྱ་ན་ཞེས་བྱ་བ་ཡིན་ཞེས་སྨྲས་སོ། དེ་བཞིན་དུ་ཤཱ་རིའི་བུ་འབྲུག་གི་ཤིང་རྟ་ལ་ཞོན་པ་དང་། མོའུ་འགལ་བུ་སེང་གེའི་ཤིང་རྟ་ལ་ཞོན་པ་དང་འོད་སྲུང་ཆེན་པོ་གསེར་གྱི་རི་ལ་རིན་པོ་ཆེ་ཤིང་སྣ་ཚོགས་སྐྱེས་པའི་ནང་ན་བཞུགས་ནས་སྤྱོད་ལམ་མཛད་པར་བསྟན་ནས་བྱོན་པ་དང་། དེ་བཞིན་དུ་རྫུ་འཕྲུལ་ཐོབ་པ་ཐམས་ཅད་རང་རང་གི་ཇི་ལྟར་ཐོབ་པའི་རྫུ་འཕྲུལ་གྱི་ཆོ་འཕྲུལ་སྣ་ཚོགས་ཀྱིས་གོང་བཞིན་དུ་འབར་བ་དང་གསལ་བ་དང་གློག་འབྱིན་པ་དང་ཆར་འབེབས་པ་དང་གཅིག་ཏུ་གྱུར་ཅིང་མང་པོར་གྱུར་པ་ལ་སོགས་པ་སྟོན་ཞིང་བྱོན་པས། རེ་རེ་ནས་བྱོན་པ་རྣམས་རེ་རེ་བཞིན་དྲིས་པའི་ཚེ་མ་ག་དྷ་བཟང་མོས་རིམ་པ་བཞིན་དུ་བརྗོད་དོ། དེའི་རྗེས་ལ་བཅོམ་ལྡན་འདས་མཚན་བཟང་པོ་32 དཔེ་བྱད་བཟང་པོ་80། སྐུ་གསེར་གྱི་མཆོད་སྡོང་འབར་བ་དང་མཛད་ནས་བྱོན་ཏེ་བསྙེན་ཅིང་བཀུར་བ་ཕུན་སུམ་ཚོགས་པ་མཆོད་ནས། མ་ག་དྷ་བཟང་མོ་དང་ཁྱིམ་བདག་ཕྱག་མཁན་འཁོར་དང་བཅས་པ་ལ་སོགས་པ་སྲོག་ཆགས་20000དུ་མ་རྣམས་ལ་ཆོས་བསྟན་པས་བདེན་པ་མངོན་སུམ་དུ་མཐོང་བར་གྱུར་ནས། ཐམས་ཅད་ཀྱང་སངས་རྒྱས་ལ་གཞོལ་བ་དང་། ཆོས་ལ་འབབ་པ་དང་དགེ་འདུན་ལ་འདུན་པར་གྱུར་པ་ལྟ་བུ་ཡིན་ནོ། སློབ་དཔོན་ཆེན་པོ་རྡོ་རྗེ་དྲིལ་བུ་པའི་ལོ་རྒྱུས་ནི། སློབ་དཔོན་གྲུབ་པ་བརྙེས་པ་རྡོ་རྗེ་དྲིལ་བུ་པ་འདི་ཡང་གཞན་གྱི་སྣང་ངོ་དང་བསྟུན་ན་དགེ་སློང་སྐུ་ཤིན་ཏུ་བཙུན་པ་ཞིག་ཡིན་པ་ལ། མ་ག་དྷའི་རྒྱལ་པོ་ཞིག་གིས་ཡུལ་ཁམས་ན་བསོད་སྙོམས་མཛད་ཅིང་བཞུགས་པ་ལ་རྒྱལ་པོ་ན་རེ། ཁྱོད་ངའི་བླ་མཆོད་བྱེད་དགོས་བྱས་པས། པདྨའི་ལྕུག་མས་གླང་པོ་ཆེ་འཁྱིག་པར་མི་ནུས། རྒྱལ་པོའི་འདོད་ཡོན་གྱིས་རྣལ་འབྱོར་པ་བྲིད་པར་མི་ནུས་གསུངས་ནས་མ་གནང་བར་རེ་ཞིག་ལ་བཞུགས་པ་ལ་རྒྱལ་པོས་དམའ་ཕབ་པའི་བསམ་པས། ངའི་རྒྱལ་ཁམས་སུ་དགེ་སློང་ནི་འབེབས་ནུས་པ་ཡོད་ན་བྱ་དགའ་ཆེན་པོ་སྟེར་རོ་ཞེས་དྲིལ་བསྒྲགས་པས། རྒན་མོ་མ་སྨད་གཅིག་གི་བུ་མོ་དེ་ཤིན་ཏུ་མཛེས་པ་ཞིག་ཡོད་པས། དེའི་མ་རྒན་མོ་ན་རེ་བདག་ཅག་མ་སྨད་ཀྱིས་འབེབས་ནུས་ན་རྒྱལ་པོས་བྱ་དགའ་གནང་ངམ་ཞེས་པ་དང་། རྒྱལ་པོས་སྟེར་བར་ཁས་བླངས་པ་ན། རྒན་མོ་དེས་བསོད་སྙོམས་ནང་རེ་མ་ཆག་པར་དྲངས་ཏེ། ནང་མ་གཅིག་ཐང་ཆད་པའི་སྐད་དུ། ཧུ་ཁྱུ་ཧུ་ཁྱུ་ཟེར་ཞིང་བདག་ན་སོ་རྒས་པ་དང་ཐང་ཆད་པར་གྱུར་པས། བདག་ལ་བུ་མོ་ཞིག་མཆིས་པ་ལ་བཞེས་པ་བསྐུར་ན་རུང་ངམ་ཞེས་ཞུས་པས། དེ་རུང་གསུངས་ནས། བུ་མོ་དེས་ནང་རེ་བཞིན་བསོད་སྙོམས་དྲངས་པ་ལ་རེ་ཞིག་ཆར་པ་ཆེན་པོ་ཞིག་གིས་བུ་མོ་དེ་ཤིན་ཏུ་འཁྱགས་ནས་འདུག་པས་སྙིང་རྗེ་བས་དང་པོ་ཆོས་གོས་ཀྱིས་གཡོགས། དེས་ཀྱང་མ་དྲོས་པར་མཆན་དུ་བཅུག་པ་ན། རྩྭ་དྲོས་པར་གྱུར་ཏེ་རོལ་པ་མཛད་པ་ལས་བུ་མོ་ཞིག་སྐྱེས། དེ་ནས་ཡང་བུ་ཞིག་སྐྱེས་ཏེ་མིང་སྲིང་གཉིས་ཡོད་པར་གྱུར་པའི་ཚེ། བུ་མོས་མ་ལ་བཤད། མས་རྒྱལ་པོ་ལ་བཤད་པས་རྒྱལ་པོ་དགའ་ནས་བྱ་དགའ་ཡང་བྱིན། སྤྱན་དྲངས་ནས་འབྱོན་ནམ་ཟེར་བས་འབྱོན་བྱས་པས། མ་ག་དྷའི་མི་ཐམས་ཅད་འདུས་པའི་ནང་དུ་སྤྱན་དྲངས་པ་ན། སློབ་དཔོན་གྱིས་བུ་པང་དུ་བཟུང་བུ་མོ་ཁུར། བཙུན་མོ་འདིས་ཆང་བུམ་པ་གང་ཁུར་ནས་བྱོན་པ་དང་། མི་ཐམས་ཅད་སྐུ་འདི་རེ་རེ་བྱེད་པ་ན། སློབ་དཔོན་གྱིས་འདི་ཅི་ཡིན་གསུངས་པ་དང་བཙུན་མོ་ན་རེ། རྒྱལ་པོའི་ཡུལ་མི་ཐམས་ཅད་འདུས་ནས་སློབ་དཔོན་ལ་མཐུ་ལས་འདས་པ་ཡིན་བྱས་པ་དང་། སློབ་དཔོན་གྱི་ཞལ་ནས། ཆོས་ཀྱི་རྩ་བ་བྱང་ཆུབ་སེམས། བྱང་ཆུབ་སེམས་དང་མ་བྲལ་ན། ང་རྒྱལ་པོ་ཆད་པས་ག་ལ་འཇིགས་ཞེས་གསུངས་ནས། བུ་མོ་དེ་ནང་པ་ལ་འཕངས་ནས་རྡོ་རྗེ་ཞིག་ཏུ་གྱུར་པ་དེ་ཕྱག་གཡས་སུ་བསྣམས། ཡང་ཚིགས་བཅད་དེ་གསུངས་ནས་བུ་མོ་དེ་ནང་པར་འཕངས་ནས། དྲིལ་བུ་ཞིག་ཏུ་གྱུར་པ་དེ་ཕྱག་གཡོན་ན་བསྣམས། ཡང་ཚིགས་བཅད་དེ་གསུངས་ནས་ཕྱག་རྒྱ་མའི་སྐྲ་ནས་བཟུང་སྟེ་སྤྲུགས་པས། ཀྲི་ན་ས་རའི་པགས་པ་ཞིག་ཏུ་གྱུར་པ་དེ་སྐེད་པ་ལ་དཀྲིས། ཡང་ཚིགས་བཅད་དེ་གསུངས་ནས་ཆང་བུམ་པ་གང་པོ་ས་ལ་བརྡབས་པས། མ་ག་དྷའི་ས་སྐོར་ཐམས་ཅད་ཆང་གི་མཚོ་ཆེན་པོར་གྱུར་ནས། རྒྱལ་པོ་ཡུལ་ཁམས་དང་ཕོ་བྲང་ཐམས་ཅད་ནུབ་ལ་ཁད་ཅིང་མི་ཕྱུགས་ཐམས་ཅད་ཤི་བ་ལ་ཐུག་པའི་ཚེ། སློབ་དཔོན་ནམ་མཁའ་ལ་གཤེགས་པ་དང་། ཐུགས་དམ་རྗེ་བཙུན་སྤྱན་རས་གཟིགས་བྱོན་ནས། ཁྱོད་སེམས་ཅན་ལ་གནོད་པ་འདི་འདྲ་བ་བྱེད་དམ་གསུངས། འོ་ན་ཇི་ལྟར་བགྱི་ཞུས་པས་ཞབས་རྣམས་མར་ཆུ་རྣམས་སོང་བར་སོམས་གསུངས། དེ་ལྟར་བསྒོམས་པས་ཆང་མཚོ་ཐམས་ཅད་འུ་རུ་རུ་སོང་སྟེ་ད་ལྟ་ཡང་ས་སྐོར་དེ་ན་ཀོ་མོ་དབྱིབས་འདྲ་བ་ཞིག་ལ་ཉི་མས་ཕོག་པའི་དུས་སུ་ཆང་གི་དུད་པ་ཆི་ལི་ལི་བྱེད་པ་ཞིག་ཡོད་དོ། དེ་ནས་རྒྱལ་པོ་དེས་བཤགས་པ་བྱས་ནས་རྗེས་སུ་འཛིན་པར་ཞུས་པས། གདམས་པ་བསྟན་ཅིང་རྗེས་སུ་བཟུང་ནས་སློབ་དཔོན་མཁའ་སྤྱོད་དུ་གཤེགས། རྒྱལ་པོ་ལོ་12་སུ་བསྒྲུབས་པས་གྲུབ་པ་ཐོབ་སྟེ་མཚན་ཡང་ཛཱ་ལན་དྷ་ར་པ་ཞེས་གྲགས་པ་དེ་ལྟ་བུ་ཡིན་ནོ། དགེ་སློང་སེང་གེའི་གླེང་གཞི་ནི། དགེ་སློང་སེང་གེ་ཞེས་བྱ་བ་ལ་གདམས་པ་བསྟན་ཀྱང་སེམས་གནས་པ་མ་ཐོབ་པ་དང་དེ་བཞིན་གཤེགས་པས་དགོངས་པ་ན། དེས་30་རྩ་གསུམ་གྱི་ལྷ་ནས་ཚེ་འཕོས་པར་མཁྱེན་ཏེ། དེ་འདོད་ཡོན་ལ་གོམས་པ་དེ་བསོད་སྙོམས་ཀྱིས་ངལ་ནས། ཡོན་ཏན་མ་སྐྱེས་པར་དགོངས་ནས་དེ་བསོད་སྙོམས་ལ་སོང་བའི་ཤུལ་དུ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། ཁྱོད་ཁྱི་སེང་གེའི་གནས་སུ་སོང་ལ། མེ་ཏོག་ཁྲོམ་དར་གྱི་གདན་དེ་བྲིས། སེང་གེའི་ཁྲི་ཤོམས་གསུངས་པས་དེ་ལྟར་བྱས་པ་དང་ཁོ་འོངས་པས་དེ་མཐོང་ནས། འདིར་སུ་འོང་དྲིས་པས་ཀུན་དགའ་བོ་སོང་ཟེར་བ་དང་དེ་བཞིན་གཤེགས་པས་གནང་བ་ཡིན་སྙམ་ནས། སེང་གེའི་ཁྲི་ལ་འཛེགས་ནས་བསྡད་པ་དང་སྔར་འདོད་ཡོན་ལ་གོམས་པ་དེས། དེར་སེམས་གནས་ནས་དགྲ་བཅོམ་པ་ཐོབ་པ་དང་བཅོམ་ལྡན་འདས་ཀྱིས་ངའི་ཉན་ཐོས་རྣམས་ལ་སྡུག་པ་བསྒོམས་པས་གྲོལ་བ་ནི་དགྲ་བཅོམ་པ་སེང་གེ་ཡིན་གསུངས་པ་ལྟ་བུའོ། གསང་ཆེན་ཐབས་མཁས་ལས་བྱང་ཆུབ་སེམས་དཔའ་དགའ་བྱེད་ཀྱི་གླེང་གཞི་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་པའི་དུས་སུ་བྱང་ཆུབ་སེམས་དཔའ་དགའ་བྱེད་བསོད་སྙོམས་ལ་ཚོང་དཔོན་ཞིག་གི་སྒོ་དྲུང་དུ་ཕྱིན་པ་དང་གྲོང་ཁྱེར་གྱི་དེ་ན་ཚོང་དཔོན་གྱི་བུ་མོ་དཔལ་ཡོན་ཞེས་བྱ་བ་མཐོང་སྟེ་དེ་མ་ཐག་ཏུ་དེའི་སྐད་དང་བཞིན་དང་གཟུགས་མཛེས་པ་ལ་ཆགས་ཏེ་འདོད་ཆགས་ཀྱིས་ཡོངས་སུ་གདུང་ཞིང་སྲེག་པས་འགྲངས་བཞིན་དུ་ལུས་ཐམས་ཅད་རྔུལ་ནས་ཚེ་ཡི་དུས་བྱས་སོ། བྱང་ཆུབ་སེམས་དཔའ་དགའ་བྱེད་ཀྱིས་ཀྱང་བུ་མོ་དེའི་གཟུགས་བྱད་མཐོང་ནས་ཆགས་པའི་སེམས་སྐྱེས་པ་དང་། སྐད་ཅིག་མ་དེ་ལ་ཆགས་པའི་ཆོས་དེ་གང་ཡིན་སྙམ་དུ་དྲན་པ་སྐྱེས་ནས་འདི་སྙམ་དུ། མིག་ལ་ཆགས་སམ། དེ་བཞིན་དུ་རྣ་བ་དང་སྣ་དང་ལྕེ་དང་ལུས་དང་མདོག་དང་ཤ་པགས་དང་རྐང་མཐིལ་ཡན་ཆད། ཀླད་པ་མན་ཆད་ཀྱི་ལུས་ཕྱི་ནང་རྣམས་ལ་སོ་སོར་བརྟགས་པས་ཐམས་ཅད་རང་བཞིན་གྱིས་སྟོང་ཞིང་ཆགས་པའི་ཆོས་མ་དམིགས་སོ། དེའི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སྟེ་སྟེང་གི་བར་སྣང་ལ་ཤིང་རྟ་ལ་གང་ཙམ་དུ་འཕགས་ནས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པ་དང་། དེ་གཟིགས་ནས་ཀུན་དགའ་བོ། བྱང་ཆུབ་སེམས་དཔའ་དགའ་བྱེད་འདི་ནི་འདོད་ཆགས་ཀྱི་སེམས་ལས་ཆོས་ཐམས་ཅད་ཡོངས་སུ་རྟོགས་སོ། བདུད་ཀྱིས་དེ་བཏུལ་ལོ་ཞེས་བཀའ་སྩལ་ཏོ། བུ་མོ་བསོད་ནམས་མཆོག་ནི་ཚེ་འཕོས་མ་ཐག་ཏུ་30་རྩ་གསུམ་གྱི་ལྷའི་གནས་སུ། 30་རྩ་གསུམ་གྱི་གནས་སུ་ལྷའི་བུ་ཞིག་ཏུ་སྐྱེས་ནས་འདུ་ཤེས་གསུམ་གྱིས་བརྟགས་ཏེ། བྱང་ཆུབ་སེམས་དཔའ་དགའ་བྱེད་ལ་མཆོད་པ་རྣམས་ཀྱིས་མཆོད་པའི་ཕྱིར་འོངས་ཏེ། སླར་ཡང་ལྷའི་གནས་སུ་སོང་བ་ལྟ་བུ་ཡིན་ནོ། ཡི་དྭགས་རྡོ་རྗེ་འཇིགས་བྱེད་ཀྱི་ལོ་རྒྱུས་ནི། ཇོ་བོ་རྗེ་སྙེ་ཐང་ན་བཞུགས་པའི་དུས་སུ་ཉིན་གཅིག་ནང་པ་ལ་གཟིགས་ཤིང་། ཉེ་གནས་རྣམས་ལ་མ་འཇིགས་ཤིག་གསུངས་ནས། སམ་ཀྲི་ཏའི་སྐད་མང་པོ་མཛད་དེ་དམར་གཏོར་ཞིག་ཁྱེར་ལ་ཤོག་གསུངས་སོ། བོད་དུ་དམར་གཏོར་དེ་ཉིད་མིན་པ་མི་མཛད། ཉེ་གནས་ཀྱིས་དེ་ཅི་ལགས་ཞུས་པས། ཤྲཱི་ནཱ་ལེནྡྲའི་ཞལ་ལྟ་བ་དཔལ་རྡོ་རྗེ་འཇིགས་བྱེད་ལ་བརྟན་པ་ཐོབ་པ་ཞིག་གིས། དགེ་འདུན་ལ་མ་ཞུས་པར་ཏིལ་གྱི་ཕུབ་མ་ཀླད་པ་གང་བཅད་པས་དེ་ཤི་ནས། ཆ་ལུགས་རྡོ་རྗེ་འཇིགས་བྱེད་འདྲ་བ་ལ་མིང་ཡི་དྭགས་རྡོ་རྗེ་འཇིགས་བྱེད་བྱ་བར་གྱུར་ནས་འདུག། འདིར་ང་ལ་གཏོར་མ་སློང་དུ་བྱོན་པས་ངས་གཏོར་མ་བྱིན་ནས་རྒྱ་གར་ལ་ཕར་སྤྲད་པ་ཡིན། བོད་དུ་བཞག་ན་བོད་ཁམས་རྣམས་སུ་གནོད་པ་ཆེན་པོ་སྐྱེལ་བར་འདུག་ཅེས་གསུངས་པ་ལྟ་བུ་ཡིན་ནོ། མདོ་དགོངས་འདུས་ནས་གསུངས་པ་ཐར་པ་ནག་པོའི་གླེང་གཞི་ནི། གསང་བའི་བདག་པོ་སྨྲས་པ། ཀྱེ་ལང་ཀའི་བདག་པོ། སྔོན་བྱུང་བ་སངས་རྒྱས་མི་བསྐྱོད་པ་ཞེས་བྱ་བའི་བསྟན་པ་ལ། དགེ་སློང་ཐུབ་པ་གཞོན་ནུ་ཞེས་བྱ་བ་མ་བཅོས་མ་བསླད་པའི་རྣལ་འབྱོར་དུ་གནས་པ། ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐྱེས་བུ་དམ་པ་ཞིག་བྱུང་ངོ་། དེའི་ཚེ་ཁྱིམ་བདག་ཀུ་ཀ་ཡ་ཞེས་བྱ་བ་ལ་བུ་ཐར་པ་ནག་པོ་ཞེས་བྱ་བ་ཞིག་ཡོད་དེ། དེ་ལ་གཡོག་དན་པ་ཞེས་བྱ་བ་ཞིག་ཀྱང་ཡོད་པ་དང་གཉིས་ཀྱིས་དགེ་སློང་ཐུབ་པའི་དྲུང་དུ་ཕྱིན་ནས། དགེ་སློང་ཆེན་པོ་ཁྱེད་ལ་ཇི་ལྟར་སྤྱོད་བཞིན་དུ་ལམ་སྟོན་པའི་ཐབས་མཁས་ཡོད་ཅེས་ཐོས་ཀྱིས་དེ་བདག་ཅག་ལ་གནང་དུ་གསོལ་སྨྲས་པས། དེ་ལྟ་བུ་ཡོད་པར་རུང་ངོ་གསོལ་བ། དམ་པ་ཉིད་དུ་གཟུང་དུ་གསོལ་ཞེས་པ་དང་དགེ་སློང་གིས་སྨྲས་པ། ཇི་བཞིན་ཉིད་དེ་མ་བཅོས་ན། དངོས་པོ་བཞི་ལ་གནས་བཅས་ཀྱང་། ནང་པ་ལ་ནི་སྤྲིན་བཞིན་ཏེ། དེ་ནི་རྣལ་འབྱོར་དམ་པའི་ལམ། ཞེས་གསུངས་པས། ཐར་པ་ནག་པོ་དཔོན་གཡོག་མགུ་སྟེ། ཨེ་མ་ཧོ། ཐབས་ལ་མཁས་སོ། ངེས་སོ། ཡིན་ནོ་ཞེས་སྨྲས་སོ། དེ་ནས་ཐར་པ་ནག་པོ་སྒྲའི་རྗེས་སུ་འབྲངས་ནས་དོན་ལ་གོ་བ་མ་རྙེད་ནས། ལུས་དམ་པའི་ཆ་བྱད་དུ་བྱས་ནས་སེམས་ངན་འགྲོའི་ལམ་ལ་ཞུགས་ཏེ། སྲོག་གཅོད་པ་ལ་སོགས་པ་ཆེན་པོ་བཞི་རང་ག་མར་སྤྱད་དོ། གཡོག་དན་པ་གིས་དོན་ལ་ངེས་པ་རྙེད་དེ། ལུས་མ་རབས་ཀྱི་ཆ་བྱད་དུ་བྱས་ནས་སེམས་དམ་པའི་ལམ་ལ་ཞུགས་ཏེ། ཆེན་པོ་བཞིའི་དགོངས་དོན་ལྟར་སྤྱད་པས་དཔོན་གཡོག་གཉིས་ལྟ་བ་མ་མཐུན་ཏེ། དན་པ་སྤྱུགས་སོ། དེ་ནས་ཐར་པ་ནག་པོ་ང་རྒྱལ་སྐྱེས་ཏེ། དགེ་སློང་ཐུབ་པ་གཞོན་ནུ་ལ་དྲིས་པས། དེ་མ་བཅོས་མ་བསླད་པ་ཡིན་པས་གསོང་པོར་སྨྲས་ནས། དན་པ་གིས་གོ་བ་ལྟར་ངེས་སོ་ཞེས་སྨྲས་པ་དང་ཐར་པ་ནག་པོ་ཆེར་འཁྲུགས་ནས། སློབ་དཔོན་ཡིན་པར་འདྲ་བ་ལ་གཉིས་ཀ་ལྟར་ཡིན་ནོ་ཞེས་ཀྱང་སྨྲ་སྙམ་ནས། བདག་ངེས་པར་སུན་ཕྱུང་བས་འདི་ཡང་མ་ཆག་པར་བྱས་ལ། ཁམས་འདི་ཐམས་ཅད་བདག་གི་དབང་དུ་བྱའོ་སྙམ་ནས་རིང་པོར་སྤྱུགས་སོ། དེ་ནས་ཐར་པ་ནག་པོ་ལོག་པའི་ལམ་ལ་ཞུགས་ཏེ། དུར་ཁྲོད་ཀྱི་རོ་ལ་ཟས་བྱས། པགས་པ་ལ་གཡང་གཞི་བྱས་ནས་གོན། ཅེ་སྤྱང་ནག་པོ་དང་འཕར་པ་རྐང་རྡེབ་དང་། བྱ་ཆེན་གསོད་བྱེད་ལ་སོགས་པ་མང་པོ་གསོད་ནས། སེམས་ཅན་མང་པོ་སྲོག་བཅད་ནས་ཤ་ཁྲག་ལ་སྤྱོད་ཅིང་སྨད་འཚོང་མའི་ཚོགས་མང་པོ་བསྡུས་ནས་ཆགས་པ་སྤྱད་དེ། དངོས་པོ་བཞི་ལ་བབ་ཅོལ་དུ་སྤྱད་པས་དེ་ཚེ་འཕོས་ནས། ཅེ་སྤྱང་ནག་པོའི་ལུས་སུ་སྐྱེ་བ་500་བླངས། དེའི་ཕྱི་མ་ལ་ཁྱི་ལུས། འདི་ལ་སོགས་པ་དེའི་ཕྱི་མ་ལ། དེའི་ཕྱི་མ་ལ་བྱ་ནཱ་ལི་ཤ་ལ་སོགས་པ། དེའི་ཕྱི་མ་སྦྲང་བུ་སྲན་མ་ལ་སོགས་པ། དེའི་ཕྱི་མ་ལ་ངན་སྐྱུགས་ཀྱི་འདམ་ན་གནས་པ། དེའི་ཕྱི་མ་ན་སྲོག་ཆགས་ཀྱི་ལུས་ན་གནས་ཤིང་ཟ་བའི་སེམས་ཅན་དུ། དེའི་ཕྱི་མ་ལ་རྡོ་དང་སྐམ་བྲག་དང་སྡོང་ཆེན་ལ་སོགས་པ་གནས་པའི་སེམས་ཅན་དུ། དེའི་ཕྱི་མ་ལ་མངལ་གྱི་གྲོང་ཁྱེར་ན་གནས་པའི་སེམས་ཅན་དུ། སྐྱེ་བ་དེ་རྣམས་སུ་སྐྱེ་བ་500་རེ་གནས་པའི་རྗེས་སུ་རྡོ་རྗེ་དམྱལ་བར་དེ་ཉིད་ཀྱི་ཚེ་ཚད་80000་གནས་ཏེ། དམྱལ་བ་དེ་སྡུག་བསྔལ་གྱི་ཚད་ནི་བསམ་ལས་འདས་སོ། དེའི་ཚེ་དམྱལ་བ་དེས་ཨེ་མ་ཧོ། ཞེས་པའི་སྒྲ་ཞིག་བྱུང་བ་དང་ཆོས་ཀྱི་རྒྱལ་པོ། ཁོ་རང་ཉིད་ཀྱི་ལས་ཡིན་ཞེས་བསྟན་པ་དང་དེའི་ལས་དྲན་ནས་འགྱོད་པ་སྐྱེས་པ་དང་། དེ་ནས་འཕོས་ཏེ། དམྱལ་ཁམས་གཞན་རྣམས་སུ། རང་རང་གི་ཚེ་ཚད་80000་རེ་གནས་སོ། དེ་དག་ཞིག་པ་དང་། འཇིག་རྟེན་གྱི་ཁམས་གཞན་གྱི་དམྱལ་བར་འཕེན་ཞིང་དེ་དག་ལས་འཕོས་པ་དང་། ངན་ཁྲིད་ཀྱི་བསྐལ་པ་གསུམ། གང་དུ་ཡོད་པ་དེར་སྐྱེས། དེ་ནས་ཤ་དང་རུས་པའི་ཆེད་དུ་གསོད་པའི་སེམས་ཅན་དུ་བསྐལ་པ་80000་སྐྱེ་བ་བླངས་ནས། དེའི་ཕྱི་མ་ལ་གཤིན་རྗེའི་འཇིག་རྟེན་དུ་སྐྱེ་བ་500་བླངས་པའི་ཕྱི་མ་ལ། དུར་ཁྲོད་ཀྱི་གདུག་པ་ཅན་ཀུན་གྱི་བདག་པོར་གྱུར་ཏེ་སེམས་ཅན་རྣམས་ལ་འཚེ་བ་སྣ་ཚོགས་བྱས་ཏེ། དེའི་མིང་ཡང་སྲིན་པོའི་དེད་དཔོན་མ་ཏྲམ་རུ་ཏྲ་ཞེས་བྱའོ། དེའི་ཚེ་དགེ་སློང་ཐུབ་པ་གཞོན་ནུ་ནི་སྙིང་པོ་བྱང་ཆུབ་ཀྱི་བདེན་པར་རྡོ་རྗེ་སེམས་དཔའི་གོ་འཕང་ལ་གནས་སོ། དན་པ་ནི་སྐྱེས་བུ་དམ་པ་རྡོ་རྗེ་འཛིན་པ་ཞེས་བྱའོ། དེ་ནས་དེ་དག་གི་ཆོ་འཕྲུལ་གྱིས་བསྐུལ་ནས་དཔལ་ཆེན་པོ་རྡོ་རྗེ་འཛིན་པ་དེས། དཔལ་འཇིགས་བྱེད་དཔའ་བོ་ཆེན་པོར་སྤྲུལ་ནས་དྲག་པོའི་སྔགས་བརྗོད་པས་རུ་ཏྲ་དེ་བཏུལ་ནས་སྐྱབས་སུ་སོང་སྟེ་གསོལ་བས། བདག་ཉིད་ལས་འཕྲོ་བཙན་པར་བཞག་ན་ལྟ། ཐུགས་རྗེ་ཆེ་ཞེས་སུ་ལ་ཅི་ཞིག་བགྱིད། དཔའ་བོ་ཁྱོད་ལ་ཐུགས་རྗེའི་སྟོབས་མངའ་ཞིང་། སྔོན་བྱུང་འབྲེལ་བ་ལས་ཀྱི་འཕྲོ་བཙན་ན། ཡལ་ཡོལ་བཏང་སྙོམས་ལེ་ལོ་མ་མཛད་པར། སྙིང་ནས་ཐག་ཚད་ཐུགས་རྗེ་རྒྱས་པས་ལ། ཞེས་ང་རྒྱལ་བཅག་སྟེ། ལུས་སེང་གེར་སྤྲུལ་ནས་ཞབས་ཀྱི་གདན་ཁྲིར་ཕུལ་ལོ། དེ་ནས་རྒྱུད་ཡོངས་སུ་སྦྱངས་ཏེ་དབང་བསྐུར་ནས་ལུང་དྲངས་པ་ནི། རུ་ཏྲ་ཐར་པ་ནག་པོ་དེ་ཉིད། རྡོ་རྗེ་དུར་ཁྲོད་རོ་ལངས་དག་ཅེས་བྱ་བར་གྲགས་ཏེ་བསྐལ་པ་ཆེན་པོ་ཡུན་དུ་གནས་ནས། རྣལ་འབྱོར་ཡོངས་ཀྱི་མགོན་པོ་དགེ་བསྙེན་ལེགས་ལྡན་ནག་པོ་ཞེས་བྱ་བར་གྱུར་ནས། གང་དག་ཆོས་ལ་གནས་པ་རྣམས་ཀྱི་སྲུང་མའི་བྱ་བ་བྱེད་དོ། བསྐལ་པ་དེའི་ཕྱི་མ་ལ་འོག་གི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ཐལ་བས་ཁེབས་པ་ཞེས་བྱ་བར་དེ་བཞིན་གཤེགས་པ་ཐལ་བའི་དབང་པོ་དབྱངས་ཞེས་བྱ་བ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་གསུངས་པ་ལྟ་བུའོ། བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་འཁོར་གྱི་དོན་མཛད་པའི་གླེང་གཞི་བསྡུས་པ་ནི། བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་འཁོར་500་ཡོད་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུ་བཅུག་པས་དེ་དག་གི་བསླབ་པ་ལ་འགལ་ཞིང་ཉེས་པ་སྤྱད་པས། རྟ་500ར་སྐྱེས་པའི་དུས་སུ་བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་ཡང་རྟ་ཅང་ཤེས་སུ་སྐྱེ་བ་བཞེས་ནས། ཐབས་མཁས་པས་དེ་རྣམས་ཀྱི་སྡིག་པ་བཤགས་ཤིང་དགེ་བ་སྤེལ་བའི་གྲོགས་བྱས་པ་ལྟ་བུ་ཡིན་ནོ། དེ་རྣམས་ཀྱིས་སྔགས་ཀྱི་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་པའོ། གསང་སྔགས་གནད་བསྡུས་དག་ལ་ཕན་བྱེད་པའི། ལོ་རྒྱུས་གསེར་གྱིས་བྲིས་པའི་དགེ་བ་འདིས། ནམ་མཁའི་མཐའ་ཁྱབ། ནམ་མཁའི་མཐའ་ཁྱབ་སེམས་ཅན་ཐམས་ཅད་ཀུན། རྡོ་རྗེ་འཛིན་པའི་གོ་འཕང་མྱུར་ཐོབ་ཤོག་ཟེར། ད་ནི་གསང་སྔགས་རིག་འཛིན་སྡོམ་པའི་ཚོམས་ཀྱི་གནད་བསྡུས་དེ་བྱས་ནས། ད་ད་ལྟ་འདི་རྡོ་རྗེ་དམྱལ་བ་ནས་དེ་ནི་སློབ་དཔོན་སྒྱུ་རྩལ་ཐོག་ན་མྱུར་དུ་འདྲེན་གསུང་ཡ་དེའི་སྐབས་ལ་དེ་ནི་ད་ལྟ་རུ་དྲ་ཐར་པ་ནག་པོའི་དེའི་ལོ་རྒྱུས་དེ་གསུང་གི་འདུག་བ། འོ་ད་དེ་ཡིན་དུས་དེ་ནི་ད་སྤྱིར་བཏང་གི་སྔགས་ཀྱི་ཐོག་ནས་རྡོ་རྗེ་དམྱལ་བ་ལ་སྐྱེས་པ་ཡིན་ན་ཡང་དེ་ནི་ཡང་ཅིག་སློབ་དཔོན་སྒྱུ་རྩལ་མཐོ་པོ་ཡོད་པ་དང་། ཨ་ནི་རང་གི་ཅིག་གྲོགས་བྱེད་ལ་སོགས་པ་དེ་འདྲའི་སྒྱུ་རྩལ་མཐོ་པོ་ཡོད་ན་ཨ་ནི་ཡང་ཐར་ཡག་གི་ཐབས་བསྟེན་གི་རེད་ཟེར་ཏེ། ད་ཅིག་སྔོན་བྱུང་གི་ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་གནང་གི་འདུག་བ།